གྲོགས་མོ་ཚོ། སྐུ་ཁམས་བཟང་། ཁྱེད་རང་ཚོ་བདེ་པོ་ཡིན་པའི་རེ་བ་ཡོད། སྐུ་ཁམས་བཟང་། Bonjour les amis, aujourd'hui on continue la leçon A0 A1, expression très simple, basic French idioms. ཚིག་དཀྱུས་མ་དང་རྨང་གཞིའི་བརྗོད་པ་སྐོར་ལ་དུམ་བུ་11པ། དགོངས་པ་མ་ཚོམ། ལབ་འདོད་དུས་ཙམ་པ་ལ། ཨོ་གང་འདྲ་ལབ་དགོས་རེད་ལབ་ན་ཧྥ་རན་སི་སྐད་ཐོག་ལ་ཧ་གོ་གི་ཡོད་ཀྱི་རེད། ཨོ་ཡ། དེ་རེད། Pardon. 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 འདི་མགྱོགས་པོ་ལབ་ན། དེ་ཚེ་རིང་ལ། Je te demande pardon. Demander ཟེར་ན་ནི་དྲི་བ། Te ཟེར་ན་ནི་ཁྱེད་ལ། Je ཟེར་ན་ནི་ངས། ངས་ཁྱེད་ལ་དགོངས་དག་གུ་ཡངས་གནང་རོགས་གནང་། དྲི་བ་དྲི་གི་ཡིན། Je te demande pardon. གྲོགས་པོ་ལ་སྐད་ཆ་བཤད་ན་te། ཞེ་ས་ལབ་ན། Je vous demande pardon. Je vous demande pardon. ཡང་ན་ཞེ་ས་ཡང་དེ་འདྲ་ལབ་ཐུབ་ཀྱི་འདུག། Pardonnez-moi. Pardonnez-moi. ཡང་མིན་ན། Pardonne-moi. གྲོགས་པོ་གཅིག་ལ། Pardonnez-moi ནི་སྦྱིན་བདག་ལ་ཡང་མིན་ན་ལས་ཁུངས་ཀྱི་མི་ལ། ཨོ་ཡ། དེ་pardon ལབ་པའི་རྗེས་ལ། Je suis désolé. Je suis désolé. བུ་མོ་ཡིན་ན་ནི་e འདོན་དགོས་རེད། ཡིན་ན་ཡང་སྒྲ་ཐོན་བྱེད་ཀྱི་མི་འདུག། བྱས་ན། Pardon, je suis désolé. ཨོ་དེ་འདྲ་རེད། Ne m'en voulez pas. ང་ཚོ་འདི་ལ་ཡང་འདོན་རྒྱུ་རེད། Ne m'en voulez pas. དེ་དོན་དག་ལ་ངའི་སྐོར་ལ་བསམ་བློ་ངན་པ་མ་གཏོང་རོགས་གནང་། དེ་དོན་དག་རེད། Ne m'en voulez pas, s'il vous plaît. ཨོ་ཡ་དེ་རེད། བྱས་ན་pardon ལབ་དུས་དེ་གུ་ཡངས་གཏོང་བ། གུ་ཡངས་གནང་བ། བཟོད་པ་མཚོན་པ། ཡང་ན་བཟོད་པ། དགོངས་དག་དེ་རེད། Je te demande pardon. ངས་ཁྱེད་རང་ལ་དགོངས་དག་ཐུགས་བདེན་ཞུ་རྒྱུ་ཡིན། ཨོ་ཡ། ཡང་མིན་ན་ངས་ཁྱེད་རང་ལ་བཟོད་གསོལ་ཞུ་གི་ཡིན། དེ་རེད། Je te demande pardon. ཁ་ཐུག་སྐད་སྒྱུར་བྱས་ན། ཨོ་ཡ། Pardonnez-moi ལབ་དུས་ཙམ་པ་ལ། ང་ལ་བཟོད་སྒོམ་གནང་རོགས། ཡང་མིན་ན་དགོངས་ཡངས་སྤྲད་རོགས་གནང་། བཟོད་གསོལ་སྤྲད་རོགས་གནང་། བཟོད་པར་གསོལ། སྤྲད་རོགས་གནང་། ཨོ་ཡ། དེ་རེད། གཅིག་བྱས་ན་མི་གཅིག་གིས་ང་ཚོ་ལ་pardon ལབ་དུས་ཙམ་པ་ལ་ང་ཚོ་སྐྱོན་ཡོད་མ་རེད། ཡང་ན་སྐྱོན་མེད། ཡང་ན་ཁྱད་ཡོད་མ་རེད་ལབ་འདོད་ཡོད། དེ་ཧྥ་རན་སིའི་ཐོག་ལ་གང་འདྲ་ལབ་རྒྱུ་རེད། C'est pas grave. དངོས་གནས་ལབ་ན། Ce n'est pas grave. ཡིན་ན་ཡང་མང་ཆེ་བ་མགྱོགས་པོ་ལབ་དུས། C'est pas grave. ཡང་མིན་ན། Y a pas de mal. Y a pas de mal. ཡང་བསྐྱར་གཅིག་ཡོད་རེད། T'inquiète pas. T'inquiète pas དེ་སེམས་ཁྲལ་མ་བྱེད། གྲོགས་པོ་ཡིན་པ་ཡིན་ན། T'inquiète pas. ཞེ་ས་བེད་སྤྱོད་བྱེད་འདོད་ན། Ne vous inquiétez pas. Ne vous inquiétez pas. ཡང་མིན་ན། Ne vous en faites pas. Ne vous en faites pas. Oh, pardon. Ah, c'est pas grave. Ne vous en faites pas. Oh, ne vous inquiétez pas. ཨོ་དེ་འདྲ་རེད། ཨོ་ དེ་རྗེས་ལ་འགྲེལ་བཤད་བྱེད་ཀྱི་རེད།